ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སྤོབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས་ཙམ་པ། ད་དེ་རིང་ཕྱི་ཟླ་9་པའི་གི་ཚེས་པ་18་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་ཨ་མི་རི་ཀ་དང་བྱང་ཆིངས་སྒྲིག་འཛུགས་དེ་ཚོ་བརྒྱུད་ནས་ཡུ་ཁུ་རེན་ལ་དམག་དོན་དང་འབྲེལ་བའི་གི་རོགས་སྐྱོར་ཧ་ཅང་ཆེན་པོ་ཅིག་ད་བཀའ་འཁྲོལ་ཐོབ་ཟིན་ན་མི་འདུག་གང་ལྟར་རོགས་སྐྱོར་བྱེད་རྒྱུ་གི་དེ་འདྲ་གི་གནས་ཚུལ་བྱུང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་ནི་རེད་དེ་རིང་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན་ཁ་སང་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ཡོངས་ཁྱབ་ཀྱི་གསལ་བསྒྲགས་ནང་ལོགས་ལ་ཁ་སང་ཕྱི་ཟླ་9་པའི་གི་ཚེས་པ་17་རེད་བ། དེ་ལ་ཨ་ནི་ཁོ་རང་ཚོ་ས་ལ་ད་ལྟ་ཨ་ནི་ཅིག་ཡོང་རྒྱུ་བསྡད་པའི་གི་གོ་མཚོན་གྱི་དོ་དེ་འདྲ་གི་རོགས་པ་ཆེན་པོ་ཅིག་བསྐྱར་དུ་བྱེད་རྒྱུ་ལ་གཏན་འཁེལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་འདུག་ད་དེ་ག་རེ་རེད་ཟེར་དུས་ཙམ་པ་གཙོ་བོ་དེ་འདྲ་ཡིན་ན་ཨ་ནི་གོ་མཚོན་དང་འབྲེལ་བའི་གི་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕི་གི་སྲིད་གཞུང་གི་ངོས་ནས་ཕྱི་ཟླ་9་པའི་གི་ཚེས་པ་16་ཉིན་མོ་དེ་ལ་ཡོངས་ཁྱབ་ཀྱི་ཐོག་ནས་གཏན་འབེབས་བྱུང་ཡོད་པ་ཟེར་དགོས་རེད་བ། ད་རོགས་སྐྱོར་བྱེད་རྒྱུ། དེ་ག་འདྲ་ཞིག་ཟེར་ནི་རེད་ཟེར་དུས་ཙམ་པ། ད་མཚོན་ཆ་མང་ཆེ་བ་ཡིན་ན་ཨ་མི་རི་ཀ་ལ་ཡོད་བསྡད་པ་ཅིག་ཆགས་ཡོད་རེད། ད་རོགས་སྐྱོར་བྱེད་མཁན་གཙོ་བོ་དེ་འདྲ་ཡིན་ན་ཨ་ནི་དེ་ལ་མ་རྩ་གཏོང་མཁན་ཟེར་དགོས་རེད་བ། དེ་འདྲ་ཡིན་ན་བྱང་ཆིངས་སྒྲིག་འཛུགས་ཀྱི་རྒྱལ་ཁབ་དེ་ཚོ་ཆགས་བསྡད་རེད། ད་རྡོག་རྡོག་བྱས་ན་ཡུ་རོབ་རྒྱལ་ཁབ་དེ་ཚོ། དེ་ཡིན་དུས་ཙམ་པ་ད་ཨ་མི་རི་ཀ་གི་གོ་མཚོན་བཙོང་ཡག་གི་ཁས་མ་བླངས་པ་ཡིན་ན་ཨ་ནི་ཅིག་བྱང་ཆིངས་སྒྲིག་འཛུགས་དེ་ཚོ་གི་མ་རྩ་ཅི་ཙམ་ཅིག་བཏོན་པ་ཡིན་ན་དེ་ལ་ཕན་ཐོགས་མེད་བསྡད་པ་དེ་འདྲ་ཅིག་རེད་འདུག་ལེ་རེད། དེ་ཡིན་དུས་ཨ་ནི་བྱང་ཆིངས་སྒྲིག་འཛུགས་དང་ཨ་མི་རི་ཀ་གཉིས་མཉམ་འབྲེལ་གྱི་ཐོག་ནས་མོས་མཐུན་བྱུང་བ་ཡིན་ན་ཡུ་ཁུ་རེན་ལ་མཚོན་ཆ་གི་ཐོག་ནས་ཕན་ཐོགས་ཆེན་པོ་བྱུང་བསྡད་པའི་དེ་འདྲ་གི་གནས་ཚུལ་རེད། དེ་ཙམ་པ་ད་ད་རེས་ཨ་མི་རི་ཀ་ད་ལྟ་ཌོ་ནལ་ཊམ་ཕི་སྲིད་གཞུང་གི་ངོས་ནས་ཨ་ནི་ཡུ་ཁུ་རེན་ལ་མཚོན་ཆ་བཙོང་རྒྱུ་དེ་དང་འབྲེལ་བའི་གི་ཐོག་ནས་ཡོངས་ཁྱབ་གཏན་འབེབས་བྱུང་བ་རྒྱུ་མཚན་ལ་བརྟེན་ནས་དེ་ནི་བྱང་ཆིངས་སྒྲིག་འཛུགས་ཀྱི་དེ་ལ་མ་རྩ་གཏོང་ནས་ད་ཡུ་ཁུ་རེན་ལ་མཚོན་ཆ་དངོས་སུ་འདྲེན་འཇོག་ཟེར་དགོས་རེད་བ། ད་གང་ལྟར་དེ་འདྲ་གཏོང་རྒྱུ་ཡིན་པའི་གི་དངོས་ཡོད་གནས་ཚུལ་ཐོན་ཡོད་པ་དེ་འདྲ་ཅིག་རེད། ད་འོ་ན་དེ་ནང་ལོགས་མཚོན་ཆ་དམིགས་བསལ་གྱི་ག་རེ་ག་རེ་ཐོན་འདུག་ཟེར་དུས་ཙམ་པ་ད་ལྟ་བཤད་སྲོལ་བྱས་པ་ཡིན་ན་ཨ་ནི་མཚོན་ཆ་འབར་མདེལ་གྱི་རིགས་པེ་ཊྲི་ཡོཊ་ལབ་ཡ་འདྲ་དང་ཧི་མཱ་སི་ལབ་ཡ་ད་དེ་ཚོ་གི་རིགས་གཙོ་བོ་ད་རེས་ཀྱི་རོགས་སྐྱོར་འདི་ནང་ལོགས་ལ་ཡོད་པ་ཟེར་དགོས་རེད་བ། དེ་འདྲ་ཅིག་རེད་དེ་ཤག་དེ་ཡིན་དུས་མཚོན་ཆ་འདི་ཚོ་གི་རིགས་འདྲ་ཡིན་ན་ཧ་ཅང་གི་ནུས་པ་ཆེན་པོ་ལྡན་པའི་གི་མཚོན་ཆ་ནུས་ལྡན་གྱི་རིགས་ཟེར་དགོས་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་པ་དེ་གཅིག་རེད། དེ་ད་རེས་ཨ་མི་རི་ཀ་གི་ཌོ་ནལ་ཊམ་ཕི་གི་སྲིད་གཞུང་གི་འོག་ནས་འདི་ད་ཅིག་ད་རེས་ཡུ་ཁུ་རེན་ལ་རོགས་སྐྱོར་བྱེད་རྒྱུ་འདི་འདྲ་ཡིན་ན་ཁོ་རང་ཚོ་གི་ཡོངས་གྲགས་ཀྱི་ཐོག་ནས་PURL་ལབ་ཡ་ཅིག་འདུག་བ། དེ་ལ་ཡོངས་གྲགས་ཀྱི་ཐོག་ནས་Priority Ukraine Requirements List་ལབ་ཡ་ད་དེ་འདྲ་ཅིག་འདུག་དེ་འདྲ་ཡིན་ན་གཙོ་བོ་ད་བྱང་ཆིངས་སྒྲིག་འཛུགས་དེ་ཚོ་བརྒྱུད་ནས་ཨ་མི་རི་ཀ་གི་གོ་མཚོན་བཙོང་རྒྱུ་དེ་ཚོ་ཨ་ནི་ཡུ་ཁུ་རེན་ལ་གཏོང་རྒྱུ་གི་ད་ཚོགས་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་འདུག་བ། ད་དེ་བརྒྱུད་ནས་ད་རེས་ཡུ་ཁུ་རེན་ལ་ཨ་མི་རི་ཀ་གིས་མཚོན་ཆ་བཙོང་རྒྱུ་དེ་ཆེས་ཐོག་མ་ཅིག་ཡིན་པ་ཟེར་དགོས་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་དེའི་གི་ཐོག་ནས་བཤད་པ་ཡིན་ན་ཡུ་ཁུ་རེན་ལ་ཆ་མཚོན་པ་ཡིན་ན་ཧ་ཅང་གི་དགེ་མཚན་ཆེན་པོ་ཅིག་ཡིན་པ་དང་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་བསམ་བློ་གཏོང་དགོས་ཡག་གི་གནས་ཚུལ་གཞན་པ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཡིན་པ་ཤེས་ཀྱི་འདུག་ད་ཁ་ཅིག་གིས་ཨ་མི་རི་ཀ་གིས་ཡུ་ཁུ་རེན་ལ་གོ་མཚོན་རོགས་སྐྱོར་བྱེད་རྒྱུ་དེ་ཡག་ག་མ་རེད་སྡུག་ག་རེད་མང་པོ་ཅིག་གཅིག་གཉིས་གཉིས་བཤད་བསྡད་པ་རེད། ཡིན་པས་ཡིན་ནའི་ཡག་པོ་བསམ་བློ་གཏོང་བ་ཡིན་ན་ད་ལྟ་ཡུ་ཁུ་རེན་ཟེར་རྒྱུ་དེ་ལ་རྒྱལ་ཁབ་འདི་ནང་ལོགས་ར་ཤི་ཡ་གིས་བཙན་འཛུལ་བྱས་ནས་ཤི་དང་གསོན་གྱི་གནས་སྟངས་ད་ཁོ་རང་ཚོ་གིས་ཕར་སྲུང་སྐྱོབ་བྱེད་མ་ཐུབ་པ་ཡིན་ན་ཁོ་རང་ཚོ་ད་ཤི་རྒྱུ་ཡིན་པ་དེ་ཐེ་ཚོམ་མེད་པའི་གི་དེ་འདྲ་གི་གནས་ཚུལ་གྱི་ཆགས་བསྡད་དུས་ཨ་མི་རི་ཀ་གིས་རོགས་སྐྱོར་བྱས་པ་འདི་འདྲ་གི་ཐོག་ནས་བལྟ་བ་ཡིན་ན་ཕྱོགས་གཅིག་ནས་བཤད་པ་ཡིན་ན་ཁོ་རང་ཚོ་གསོན་གནས་ཐུབ་ཡ་ལ་ཕན་ཐོགས་ཆེན་པོ་ཅིག་དགེ་བའི་ཐོག་ནས་བཤད་པ་ཡིན་བཤད་གི་ཡོད་རེད་ཟེར་ན་མི་འགྲིག་རྒྱུ་མེད་དེ་བས་དེ་འདྲ་གི་ང་རང་ཚོ་ལྟ་ཚུལ་ལེན་རྒྱུ་ཡོད་རེད་བསམ་བསམ་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་རེས་ཨ་ནི་ཅིག་ཨ་མི་རི་ཀ་སྲིད་གཞུང་ད་ལྟ་ཌོ་ནལ་ཊམ་ཕི་སྲིད་གཞུང་གི་ངོས་ནས་ད་PURL་ཟེར་ཡ་འདི་བརྒྱུད་ནས་ཆེས་ཐོག་མ་གི་ཡུ་ཁུ་རེན་ལ་དམག་གི་གོ་མཚོན་འདི་རོགས་སྐྱོར་བྱེད་རྒྱུ་དེ་ཐོག་མ་ཅིག་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་རེད་ཤག་དེ་འདྲ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གི་ཨ་མི་རི་ཀ་གིས་གོ་མཚོན་བཙོང་རྒྱུ་ཁས་ལེན་རོགས་པ་བྱས་པ་དང་བྱང་ཆིངས་སྒྲིག་འཛུགས་ཀྱིས་ཡུ་ཁུ་རེན་ལ་མ་རྩ་གི་ཐོག་ནས་རོགས་པ་བྱས་ནས་ཉོ་རྒྱུ་ཁོ་གཉིས་ཟུང་འབྲེལ་གྱི་ཐོག་ནས་ཨ་ནི་ཡུ་ཁུ་རེན་ལ་རོགས་པ་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད། དེ་དང་འབྲེལ་བའི་ཐོག་ནས་ཛེ་ལན་སི་ཀིའི་སྐད་ཆ་བཤད་སྲོལ་ལྟ་བ་ཡིན་ན། ད་དེ་སྔོན་བར་དུ་ལས་ད་ལྟ་PURL་ལབ་ཡ་འདི་བརྒྱུད་ནས་ཡུ་ཁུ་རེན་ལ་གོ་མཚོན་གྱི་ཐོག་ནས་རོགས་སྐྱོར་བྱུང་རྒྱུ་དེ་ཨ་མི་རི་ཀ་གི་ཌོ་ལར་གྱི་ཐོག་ནས་བཤད་ན་རིན་ཐང་ག་ཚོད་ཙམ་ཅིག་རེད་ཟེར་དུས་ཙམ་པ། རིན་ཐང་ཨ་མི་རི་ཀ་གི་སྒོར་མོ་ཐེར་འབུམ་2་ཙམ་གྱི་གོ་མཚོན་འབྱོར་ཡོད་པ་དེ་འདྲ་ཞིག་བཤད་གི་འདུག་ད་དེ་བཞིན་གྱི་ཡོང་རྒྱུ་བསྡད་པའི་གི་ཕྱི་ཟླ་10་པ་ནང་ལོགས་ལ་ད་དུང་མང་པོ་ཅིག་ཐོལ་པ་ཡོང་རྒྱུ་དང་ཁྱོན་བསྡོམས་པ་ཡིན་ན་ཨ་ནི་ཅིག་གོ་མཚོན་ག་ཚོད་ཙམ་ཅིག་ཡོང་ཡག་གི་ཆགས་ཀྱི་འདུག་ཟེར་དུས་ཙམ་པ་ལོ་འདི་མ་རྫོགས་སྔོན་ལ་རེད། ད་ཨ་ནི་ཨ་མི་རི་ཀ་གི་སྒོར་མོ་རིན་ཐང་གི་ཐོག་ནས་བཤད་ན་ཐེར་འབུམ་3.5་ཡང་ན་3.6་འདིའི་ཚད་ཨ་ནི་ཅིག་ཨ་མི་རི་ཀ་གི་མཚོན་ཆ་བཙོང་རྒྱུ་དང་བྱང་ཆིངས་སྒྲིག་འཛུགས་ཀྱི་ངོས་ནས་ཡུ་ཁུ་རེན་ལ་མ་རྩ་གཏོང་ནས་རོགས་སྐྱོར་བྱེད་རྒྱུ་གི་དེ་འདྲ་གི་མཚོན་ཆ་ཡོང་རྒྱུ་ལ་རེ་བ་ཆེན་པོ་ཡོད་ཚུལ་གྱི་དེ་འདྲ་གི་ཁོ་རང་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་དང་འབྲེལ་བའི་ཐོག་ནས་ར་ཤི་ཡ་གི་སྲིད་གཞུང་གི་ངོས་ནས་ཨ་ནི་ད་ལྟ་ལ་ལན་འདེབས་ཅི་བྱས་འདུག་ཟེར་དུས་ཙམ་པ་ར་ཤི་ཡ་གི་ཕྱི་སྲིད་བློན་ཆེན་ད་ལྟ་སར་གེ་ལ་རོབ་ལབ་ཡ་རྒད་པོ་འདི་གི་སྐད་ཆ་ཅི་ལབ་འདུག་ཟེར་དུས་ཙམ་པ། ད་ཌོ་ནལ་ཊམ་ཕི་གིས་ནི་ཞི་བདེ་འོང་ཡ་ལ་འབད་བརྩོན་བྱས་བསྡད་པ་དེ་ཨ་ནི་ཅིག་འོ་འདི་དང་ ད་ཡུ་རོབ་རྒྱལ་ཁབ་དེ་ཚོ་དང་ཨ་ནི་ད་ལྟ་གི་ཆི་ཟེར་གི་རེད་གོ། ཡུ་ཁུ་རེན་དེ་གཉིས་ཀས་ཨ་ནི་དེ་མེད་པ་བཟོ་ནས་དེ་ཕར་ནུས་མེད་དུ་བཏང་ནས། ད་དེ་ལ་ཆེ་མཐོང་གང་ཡང་མེད་པའི་གི་ཐོག་ནས་དེ་འདྲའི་མར་གཡུགས་ནས་ཨ་ནི་ཌོ་ནལ་ཁྲོམ་ཕུ་གིས་ཞི་བདེ་ཡོང་ཐབས་བྱེད་བསྡད་པ་དེ་ལ་རང་བཞིན་གྱིས་ལྟོ་སྒོར་གཏོང་བསྡད་པ་ཅིག་མ་གཏོགས་གཞན་པ་གང་ཡང་ཅིག་མ་རེད་ཟེར་ཡ་གི་ཁོ་རང་གི་སྐྱོན་བརྗོད་ཆེན་པོ་ཅིག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག། དེ་དང་མཉམ་དུ་ཁོ་རང་ག་རེ་བཤད་ཡོང་འདུག་ཟེར་ན། ད་ད་ལྟ་ཁོ་རང་ཚོ་གི་ལས་ཀ་ལས་བཞིན་པ་དེ་ཨ་ནི་དེ་སྔོན་ཇོ་བྷའི་ཌེན་གི་དམག་དེ་ད་ད་ལྟ་ཁྲོམ་ཕུ་གི་དམག་ལ་ཕར་བསྒྱུར་ཡ་གི་དེ་འདྲ་གི་གནད་དོན་ཅིག་ཆགས་བསྡད་པ་རེད་ཟེར་ནས་ཁོ་སྐད་ཆ་དེ་འདྲ་ཅིག་བཤད་བསྡད་པ་རེད་དེ་ཆགས། ད་ངོ་མ་དམག་འཁྲུག་དེ་བྷའི་ཌེན་གི་སློང་རྒྱུ་དང་ཡང་ན་སུ་གི་སློང་རྒྱུ་ཅིག་རེད་ཟེར་ཡོང་དུས་ཙམ་པ། ད་ང་ཚོ་དྲི་བ་གཏོང་ནས་མར་འགྲོ་བ་ཡིན་ན་དེར་གནས་ཚུལ་མང་པོ་ཅིག་བལྟ་རྒྱུ་ཡོད་པ་འདྲ་ཅིག། ད་བཙན་འཛུལ་ཐོག་མ་འཛུལ་བྱེད་མཁན་དེ་སུ་རེད། དེ་ནས་བཙན་འཛུལ་བྱས་ནས་ད་ལྟ་གི་བརྒྱུད་རིམ་ནང་ལོགས་ལ་དངོས་གནས་དྲང་གནས་ཁོ་གཉིས་བར་ལ་ཅིག་དམག་འཁྲུག་མཚམས་འཇོག་དང་ཞི་བདེ་འོང་ཡ་ལ་ཐབས་བརྒྱ་ཇུས་སྟོང་མང་པོ་བྱས་རེད་དེ། ད་དེ་ཚོ་བརྒྱ་ཆ་99ཙམ་ཅིག་རྩ་བ་ཉིད་ནས་ད་ཆི་ཟེར་གི་རེད་གོ་ཅིག་ཁས་ལེན་བྱེད་རོགས་མི་བྱེད་དང་སྐད་ཆ་འདྲ་མིན་བཤད་རྒྱུ་དུས་ཚོད་ཐུང་ཅང་ཐུང་རྒྱུ་དེ་ཚོ་སུ་གིས་བྱས་རེད་ཟེར་ནས། དེ་ནས་ང་ཚོ་གི་དྲི་བ་ཞིག་གཏོང་དེ་ལ་ཆི་ཟེར་གི་རེད་བསམ་བློ་ཅིག་གཏོང་བ་ཡིན་ན། ཨ་ནི་ཅིག་དེའི་དོན་ངོ་མ་སུ་མི་ཡིན་མིན་དེ་བལྟ་རྒྱུ་ཆེན་པོ་ཡོད་པ་འདྲ་ཅིག་གང་ལྟར་དེ་འདྲ་གི་རེད་ནི་ལས་རེད། དེ་རེད་དེ། ད་ར་ཤི་ཡ་གིས་སྐྱོན་འཛུགས་བྱེད་རྒྱུ་དེ་ཡུ་རོབ་རྒྱལ་ཁབ་དང་ད་ཆི་ཟེར་གི་རེད་གོ་ཡུ་རོབ་རྒྱལ་ཁབ་དང་ཡུ་ཁུ་རེན་ལ་ཚུར་སྐྱོན་འཛུགས་བྱེད་གི་ཡོད་རེད། ད་ཁོང་ཚོ་གི་ཡིན་ན་ར་ཤི་ཡ་ལ་ཕར་བཙུགས་བསྡད་པའི་གི་དེ་འདྲ་གི་རེད་སོང་། དངོས་གནས་གནས་སྟངས་ཀྱི་ཐོག་ནས་ཡིན་པ་ཡིན་ན་ར་ཤི་ཡ་གིས་གནད་དོན་དེ་འདྲ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་མགོ་བདེ་དྲན་འཕྲུལ་ཟེར་ན་མི་འདུག་ཡང་ན་དུས་འགྱངས་བཏང་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་གནད་དོན་མང་ཤོས་ཅིག་ཆགས་བསྡད་པ་དེ་ད་དངོས་ཡོད་གནས་སྟངས་འདྲ་ཅིག་རེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་མང་པོ་ཅིག་རེད་བལྟ་རྒྱུ་ཡོད་བསྡད་པ་རེད། དེ་ཡིན་ཙམ་པ་ཨ་ནི་ད་རེས་ཀྱི་ཅིག་ཁོ་རང་ཚོ་ལ་གོ་མཚོན་རོགས་སྐྱོར་བྱེད་རྒྱུ་འདི་དང་འབྲེལ་བའི་ཐོག་ནས་བཤད་ན། ད་ཡུ་ཁུ་རེན་ཆ་མཚོན་པ་ཡིན་ན་ཧ་ལས་པ་གི་དགེ་མཚན་ཆེན་པོ་རེད། ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་བསམ་བློ་གཏོང་དགོས་ཀྱི་རང་བཞིན་གྱི་གནད་དོན་ཅིག་ཆགས་བསྡད་པའི་གི་དེ་འདྲ་རེད་དེ་ཤག། དེ་ལྷག་པར་དུ་ད་ཁོ་གཉིས་དམག་འཁྲུག་དང་འབྲེལ་བའི་གི་ཐོག་ནས་བྱང་ཆིངས་སྒྲིག་འཛུགས་ཀྱི་རྒྱལ་ཁབ་དེ་ཚོ་དང་མཉམ་དུ་ར་ཤི་ཡ་བར་ལ་ད་ཧ་ལས་པ་གི་འགལ་ཟླ་ཆེན་པོ་དང་། ཐ་ན་ཁོ་རང་ཚོ་གི་གོ་མཚོན་དང་དམག་མི་དེ་ཚོ་ཡིན་ན་ས་མཚམས་ལ་འགྲན་རྒྱུག་བྱེད་པའི་གི་གྲ་སྒྲིག་ཨང་སང་བྱེད་པའི་གི་དེ་འདྲ་གི་ཛ་དྲག་གནས་ཚུལ་ཆགས་བསྡད་དུས། འདིའི་གི་ད་དམག་ཆེན་གསུམ་པ་ཡོང་བ་ལ་ཉེན་ཁ་ཆེན་པོ་ཡོད་ཉེན་བཤད་མཁན་ཧ་ཅང་གི་ད་སྲིད་དོན་མི་སྣ་རེད་བཤད་རྒྱུ་བྱེད་མཁན་མང་པོ་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཛ་དྲག་ཆགས་བསྡད་རེད། དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཀྱི་གནས་ཚུལ་སོང་ང་ཚོ་མཉམ་དུ་ད་ལྟ་ཡང་ལོག་ཤེས་འོང་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རེད། ཏན་ཏན་ཡོད་བསམ་གི་འོ། དེ་འདྲ་ཡིན། ཐུགས་རྗེ་ཆེ།